ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་8པའི་ཚོ་ཚེས་29ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་687དེ་ཅིག་གསན་ནས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་དེའི་ཆ་ལ་ཕེབས་དང་ཚོ་ཨ་ནི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེ་རིང་དེ་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ད་དེའི་ཆ་ལ་ཕེབས་དང་ཚོ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ཚོ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་ད་དེ་ད་མདང་དགོང་ཡང་དང་ཚོ་ད་སྤྱི་ཟླ་8པའི་དེ་ད་ཚེས་28ཀྱི་ཉིན་དེ་ཚོ་ལ་ཨ་ནི་ཡང་དེ་ད་དེ་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་གྱི་ས་ཁུལ་དེ་ད་ཁུ་པན་ས་དང་ཨ་ནི་དེ་གི་མཉམ་དུ་ད་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ད་སྐྱེས་ས་དེ་གང་ད་ཕེབས་ད་ཅིག་གྲོང་ཁྱེར་རེད་བ། འོ་དེ་ཚོ་ནང་ལ་ད་གང་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་འོ་དེ་རེད་གང་ད་ཕེབས་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་དེ་མཉམ་ད་ད་མདང་དགོང་དེ་ད་ར་ཤི་ཡ་གང་ད་གཏོར་སྐྱོན་དང་ནི་ཨ་ནི་ཡུཀ་རེན་གྱི་མི་མང་ག་ལ་གང་འཚམ་གང་ད་ཕེབས་ད་ཅིག་རྨས་སྐྱོན་བཏང་ཟེར་བ། ཨ་ནི་རྨས་སྐྱོན་བཏང་ཙམ་མ་ཡིན་པ་ད་གང་ད་ཡུཀ་རེན་གྱི་མི་མང་ག་ལ་གང་འཚམ་གང་ད་ཕེབས་སྲོག་ཡང་ཤོར་ཡོད་དེ་གང་ད་ཕེབས་གནས་ཚུལ་འདྲ་བོ་ཅིག་གང་ད་ཅིག་ཐོན་བསྡད་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་དུས་ཚོད་ལ་གང་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་དེ་ད་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེ་རེད་ད་གློག་ཁང་དང་ཨ་ནི་ཆུ་མཛོད་ལ་འདིར་ཅིག་གང་ད་ཕེབས་ད་ཅིག་དཀའ་ངལ་སྤྲད་ཟེར་བ། ཡང་མ་དེ་རེད་གང་ད་ཕེབས་ད་ཅིག་གཏོར་སྐྱོན་བཏང་སྟངས་ཅིག་རེད་བ། འོ་དེ་གང་ད་དེ་གང་ད་གཏོར་སྐྱོན་བཏང་དེ་གང་ད་ད་ལྟའི་ཆ་ལ་ད་གང་ད་མུ་མཐུད་འདྲ་བོ་ཅིག་གང་ད་ཅིག་ཆགས་ཏེ། ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་གང་ད་ད་ལྟ་གི་དུས་ཚོད་ཏིས་གང་ད་ཕེབས་ཞེད་སྣང་ཚ་རུ་བཏང་གི་ཡོད་དེ་རེད་གང་ད་ཕེབས་གནས་སྟངས་འདྲ་བོ་ཅིག་གང་ད་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་མཉམ་ད་གང་ད་ད་ལྟའི་ཆ་ལ་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ངོས་ནས་ད་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་ཡུཀ་རེན་ངོས་ནས་ད་ཕར་ད་ར་ཤི་ཡའི་ས་ཁུལ་འདྲ་མ་འདྲ་ལ་གཏོར་སྐྱོན་བཏང་ཟེར་བ། ཨ་ནི་དམིགས་སུ་བཀར་བྱས་དེ་རེད་ད། ར་ཤི་ཡའི་དེ་ཚོ་ད་སྣུམ་ཁང་གལ་ཆེ་ཤོས་འདིར་ཅང་དེ་ཕེབས་ད་ཅིག་གཏོར་སྐྱོན་བཏང་ཡ་ཅིག་རེད་བ། འོ་དེ་ཡང་གང་ད་ད་ལྟའི་ཆ་ལ་ཡང་མུ་མཐུད་འདྲ་བོ་ཅིག་གང་ད་ཅིག་ཆགས་ཏེ། ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་ད་སྤྱི་ཟླ་8པའི་དེ་ད་ཚེས་28ཀྱི་ཉིན་དེ་ལ་ཨ་ནི་ཡང་ད་དེ་ད་ར་ཤི་ཡའི་ས་ཁུལ་དེ་ད་ཁི་རན་ལབ་མཁན་དེ་ནང་ལ་ཡོད་རྒྱུ་དེ་རེད་ད་གང་ད་སྣུམ་ཁང་གཉིས་ཙམ་ད་ཕེབས་ད་ཡུཀ་རེན་གྱི་ནས་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་ར་བཏང་ཡོད་དེ་རེད་གང་ད་ཕེབས་གནས་ཚུལ་ཞིག་གང་ད་ཅིག་ཐོན་བསྡད་ཡོད། ཨ་ནི་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་དེ་འདྲས་ཀྱི་ད་སྣུམ་ཁང་ཅིག་ནས་ཞེ་པོ་ཞིག་ད་ཕེབས་ད་མེ་འབར་བསྡད་སོང་ར། ཡང་མ་ནས་ཞེ་པོ་ཞིག་ད་ཕེབས་ད་ཅིག་དུ་བ་འཐེན་བསྡད་ཡོད་དེ་རེད་གང་ལྟར་ད་བརྙན་ཐུང་ཡང་གང་ལྟར་མདང་དགོང་ད་གང་ལྟར་ཅིག་འཐེན་བསྡད་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དེ་ད་ཚེས་28ཀྱི་ཉིན་དེ་ལ་ཨ་ནི་ཡང་ཡུཀ་རེན་གྱི་ངོས་ནས་ཨ་ནི་ད་དེ་འདྲའི་ར་ཤི་ཡ་ཡང་ཏིས་གང་ལྟར་སྣུམ་ཁང་གལ་ཆེ་ཤོས་ཤིག་ལ་གཏོར་སྐྱོན་བཏང་ཡོད་དེ་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། ཨ་ནི་དམིགས་སུ་བཀར་བྱས་ད་ད་མདང་དགོང་དེ་ད་ཡུཀ་རེན་གྱི་དེར་ད་གཏོར་སྐྱོན་བཏང་ས་དེར་ད་ར་ཤི་ཡའི་སྣུམ་ཁང་དེ་ཡིན་ས་ཡི་ས་ཁུལ་དེ་དང་ཨ་ནི་ཡུཀ་རེན་གཉིས་བར་ལ་ཞེ་པོ་ཞིག་གང་ལྟར་ཕེབས་ད་ཅིག་ཐག་རིང་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཆགས་བསྡད་ཤག་རེད་བ། འོ་དེ་ལྟར་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཡུཀ་རེན་ཡང་དེ་འདྲའི་གང་ལྟར་ཕེབས་ད་ཐག་རིང་པོ་ལ་ཡོད་རྒྱུ་དེ་རེད་ད་ར་ཤི་ཡའི་ས་ཁུལ་ལ་གང་ལྟར་ད་ཅིག་གཏོར་སྐྱོན་བཏང་སོང་ར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་གང་ལྟར་མདང་དགོང་ད་གང་ལྟར་ཕེབས་མཚོན་ཆ་གང་ལྟར་བེད་སྤྱོད་བྱས་རེད་བ། འོ་དེ་གི་མཚོན་ཆ་དང་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ཡང་མ་ག་ཏིས་གང་ལྟར་ཕེབས་དེ་གཏོར་སྐྱོན་ཤུགས་ཆེ་བོ་དང་བཏང་ཐུབ་ཡོད་དེ་གང་ལྟར་བེད་སྤྱོད་བྱས་ཡོད་ད་ཅིག་གནས་ཚུལ་དེ་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་ངོས་ནས་ད་ཕར་ད་ར་ཤི་ཡ་ལ་གང་ལྟར་གཏོར་སྐྱོན་བཏང་སོང་ར། ཡང་མ་ཕར་ར་ཤི་ཡ་ལ་གང་ལྟར་ཅིག་ཁ་གཏད་ཏག་ཏག་ཆགས་སྟངས་ཅིག་རེད་བ། འོ་དེ་ཡང་ག་ལ་གང་འཚམ་ད་རྦད་དེ་ཞེད་སྣང་ཚ་བོ་ཡང་མ་ག་ལ་གང་འཚམ་རྦད་ད་ཅིག་ཚད་མཐོ་རུ་ཅིག་གང་ལྟར་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ཁ་སང་དུ་ང་ཚོ་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་རེ་བ་ཞུ་བ་ནང་ད་ཡི་ད་ང་ཚོ་དེ་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་ཁོང་ཚོ་གི་བཏང་རྒྱུ་དེར་ཏིག་སི་ད་མཚོན་ཆ་ཐག་རིང་པོ་ཕུད་ཐུབ་མཁན་བཟོ་ར་མཚོན་ཆ་ཏིག་སི་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་མཁན་གང་ལྟར་བེད་སྤྱོད་བྱེད་ཆོག་མཁན་དེ་ཡུཀ་རེན་ལ་ཅིག་སྤྲད་པ་ན་100%གང་ལྟར་ད་དེ་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་གང་ལྟར་ར་ཤི་ཡ་ལ་ད་གང་ལྟར་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་སྤྲད་སོང་ར། ཡང་མ་ཕར་གང་ལྟར་ད་ཁ་གཏད་ག་ལ་གང་འཚམ་རྦད་དེ་ཤུགས་ཆེ་བོ་ཞིག་བཅག་ཐུབ་ཡ་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ར། ད་དེ་དཔེར་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ལ་ད་ལྟ་ཡུཀ་རེན་གྱི་ད་གང་ལྟར་དམིགས་ཡུལ་ཟེར་བ་ཡང་མ་ནི་ཡུཀ་རེན་གང་ལྟར་ད་འཆར་གཞི་གཙོ་བོ་ད་དེ་གང་ལྟར་ད་ལྟ་ར་ཤི་ཡའི་ས་ཁུལ་འདྲ་མ་འདྲ་ནང་དེ་རེད། ད་གང་ལྟར་ར་ཤི་ཡའི་དམག་སྒར་གལ་ཆེ་བོ་ཟེར་བ་ཡང་མ་ར་ཤི་ཡའི་དེ་རེད། ད་གང་ལྟར་ཚོང་དང་འབྲེལ་བ་ཡོད་རྒྱུ་དེ་རེད། ལྟེ་གནས་གལ་ཆེ་བོ་ཡང་མ་གང་ལྟར་ད་དེ་སྣུམ་ཁང་སོགས་ད་གལ་ཆེ་བོ་མང་པོ་ཤོར་བ། འོ་དེ་ཚོ་གང་ལྟར་ཕར་དེ་བྱས་གཏོར་སྐྱོན་བཏང་གང་ལྟར་ད་ཁོང་ཚོ་འཆར་གཞི་ཞེ་པོ་བཏིང་གི་རེད། ད་ཡིན་ན་དེ་འཆར་གཞི་བཏིང་ག་ནང་ད་གི་ཨ་ནི་དེ་གཏོར་སྐྱོན་བཏང་ནས་གང་ལྟར་བའི་མཚོན་ཆ་དེ་དགོས་ཡོད་རེད། ད་དེ་གི་མཚོན་ཆ་དང་ད་ག་ཁོ་མཚོན་ཆ་ཕེབས་ཐབས་ཅིག་གས་འགྲིག་གི་ཡོད་མ་རེད། ད་དེ་གང་ལྟར་དེ་སང་ཁ་ལོ་ད་བས་དེ་ ཐག་རིང་པོ་ལ་འཕེན་ཐུབ་མཁན་བཟོ་འདྲ། ཡང་མ་གང་ལྟར་འབེན་ད་ག་རང་འཁེལ་ཐུབ་མཁན་བཟོ་འདྲ། ཡང་མེད་ན་མཚོན་ཆ་བཀག་ཉར་མ་ལག་གང་ལྟར་ཟིན་མ་ཐུབ་དེ་འདྲ་གང་ལྟར་མཚོན་ཆ་དེ་གང་ལྟར་ཡུཀ་རེན་ལ་གང་ལྟར་ཅིག་དགོས་ཀྱི་རེད་བ། འོ་དེ་དགོས་པ་ནང་ལྟར་གྱི་ད་ད་ལྟའི་ཆ་གང་ལྟར་དེ་འདྲས་ཀྱི་རེ་སྐུལ་ཡང་གང་ལྟར་ཅིག་ཞུས་འདུག་བ། འོ་དེ་རེ་སྐུལ་ཞུ་བ་ནང་ལྟར་གང་ལྟར་ཁོང་ཚོ་གི་ཆོག་མཆན་སྤྲད་པ་ན་100%ཡུཀ་རེན་ངོས་ནས་གང་ལྟར་རྦད་དེ་ཕར་ཕམ་ཁ་ཞེ་པོ་ཞིག་སྤྲད་ཐུབ་ཀྱི་མེད་ཙང་ཁ་དེ་ག་ལ་གང་ལྟར་ཤུགས་ཆེ་བོ་ཞིག་བཅག་ཐུབ་ཡིན་པ་དེ་ག་ལ་གང་འཚམ་ད་དེ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ། ད་ད་ལོ་དེ་དང་ཚོ་2024འགོ་བཙུགས་པ་ནས་བཟུང་བྱས་ད་ལྟ་ཡུཀ་རེན་གྱིས་ནས་ད་ལྟ་ར་ཤི་ཡའི་ད་སྣུམ་ཁང་དེ་ལ་བསྡོམས་པའི་ཕལ་ཆེར་64དང་ད་བས་ད་གཏོར་སྐྱོན་བཏང་བཞག་ར་རོ། དེ་ཤུགས་ལ་ད་གང་ལྟར་ཡུཀ་རེན་གྱིས་ནས་ཕར་གང་ལྟར་ར་ཤི་ཡ་ལ་ཁ་གཏད་བཅག་སྟངས་ཡང་མིན་ན་ཕར་གང་ལྟར་ད་ཅིག་རྒོལ་ལན་སྤྲད་སྟངས་དེ་གང་ལྟར་ད་ག་སེ་བས་དེ་ང་ཚོ་དེ་ཁ་ལོ་ད་ཐེབས་ཐེབས་དང་ད་ག་སེ་ང་ཚོ་བས་དེ་ད་ཅིག་ཁ་ལོ་ད་བས་དེ་རླུང་ཞུགས་རང་ནས་གང་ལྟར་བས་བྱེད་རྒྱུ་དེ་གལ་མ་ཡིན་པ་དེ་ལས་ལྡོག་སྟེ་གང་ལྟར་བས་དེ་ད་བསམ་བློ་ཞེ་པོ་བཏང་ཡོད་རྒྱུ་ཡང་མིན་ན་གང་ལྟར་ཁ་ལོ་ད་བས་དེ་གང་ལྟར་ད་ཐབས་ཇུས་ཞེ་པོ་བཏིང་བྱས་ད་བས་ཁོང་ཚོ་ལ་ད་ཅིག་དཀའ་ངལ་སྤྲད་དེ་གསལ་བོ་གསལ་རྐྱང་ཆགས་ཀྱི་འདུག་བ། ད་དེ་ཡང་ང་ཚོ་ཁ་གསལ་དེ་ད་སྣུམ་འདྲ་བོ་ཆ་བཞག་ན་ཨ་ནི་ད་གང་ལྟར་ད་ལྟ་གི་དམག་ནང་ལ་བས་དེ་དགོས་མཁོ་ཆེ་ཤོས་ཆགས་རེད་བ། ཨ་ནི་གལ་སྲིད་སྣུམ་མེད་པ་ན་ད་ཚར་རོ། གང་ལྟར་དམག་ཚང་མ་མཇུག་སྒྲིལ་ཚར་རོ། གང་ལྟར་ཁ་གསལ་དེ་ད་དམག་མི་ཕར་དབོར་འདྲེན་བྱེད་མཁན་གྱི་ད་མོ་ཊ་ཚང་མ་ལ་སྣུམ་དགོས་ཡོད་རེད། ཨ་ནི་ལྕགས་ཐབ་ཚོ་འཁོར་ལོ་ཨ་ནི་དེ་ཚང་མ་མཚོན་ཆ་མང་པོ་ལ་ད་སྣུམ་དེ་གང་ལྟར་ཅིག་དགོས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་སྣུམ་དེ་མེད་ན་གང་ལྟར་བས་ད་ཅིག་གང་ལྟར་ད་དམག་རྒྱག་ཡ་ད་ད་ཅིག་མཇུག་སྒྲིལ་སོང་ར། ཡང་མ་གང་ལྟར་སྣུམ་འདང་ངེས་ཤོར་མེད་པ་ན་100%གང་ལྟར་བས་དམག་དེ་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་དོ་ཕོག་སྤྲད་ཡིན་པ་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཤིག་ལ་གཞིགས་བྱས་ཨ་ནི་ད་ལས་དེ་ད་གང་ལྟར་ད་ལོ་དེ་ད་2024ལ་ཨ་ནི་ཡུཀ་རེན་གྱིས་དེ་འདྲའི་གང་ལྟར་བས་གཏོར་སྐྱོན་མང་པོ་བཏང་སོང་ར། ཨ་ནི་དེ་འདྲའི་གང་ལྟར་དཀའ་ངལ་དང་སྤྲད་བཞག་ར་བ། འོ་དེ་ཤུགས་ལ་ད་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་དགོས་མཁོ་ཡོད་ཀྱི་མཚོན་ཆ་དང་ཨ་ནི་ཡུཀ་རེན་ལ་གང་ལྟར་དགོས་ཡས་ཀྱི་གང་ལྟར་བས་ཅིག་ཅ་ལག་བྱེད་ར་བ། འོ་དེ་ཚོ་ཁོ་ཚོ་ལ་ཏག་ཏག་ཡོད་པ་ན་ཁོ་ཚོའི་ངོས་ནས་གང་ལྟར་ཕར་ད་ར་ཤི་ཡ་ལ་ཁ་གཏད་བཅག་ཡ་དང་ར་ཤི་ཡ་ལ་གང་ལྟར་ཕར་རྒོལ་ལན་དེ་གང་ལྟར་ད་སྤྲད་ཡས་གང་ལྟར་ད་ཅིག་སེམས་ཁྲལ་མེད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་ཡིན་ན་དེ་ཁ་ལོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་པ་ནང་དེ་ད་དེ་འདྲ་མཚོན་ཆ་དང་དེ་འདྲ་གང་ལྟར་བས་ད་ཅིག་དགོས་མཁོ་ཡོད་རྒྱུ་གང་ལྟར་ད་དེ་ཅ་ལག་ཚོ་ད་གང་ལྟར་དེ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཨ་རི་ཚོ་ད་གང་ལྟར་བཏང་གི་ཡིན་མིན་དེ་ད་རུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ། ད་ད་ལོ་དེ་ད་2024ཙམ་ནས་འགོ་བཙུགས་བྱས་ད་ལྟ་ཡུཀ་རེན་ངོས་ནས་ཨ་ནི་ད་ལྟ་ར་ཤི་ཡ་དེར་ད་སྣུམ་ཁང་ལ་གཏོར་སྐྱོན་བཏང་གང་ལྟར་ཅིག་འགོ་བཙུགས་ར་བ། འོ་དེ་གཏོར་སྐྱོན་བཏང་འགོ་བཙུགས་སྐབས་སུ་ད་ལྟ་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་གང་ལྟར་ཕར་གནོན་ཤུགས་སྤྲད་སོང་ར། ཡང་མ་ཡུཀ་རེན་ལ་གང་ལྟར་དེའི་སྒང་ལ་བཀག་འགོག་བྱས་ཡོད་རེད། ད་གང་ལྟར་བས་དེ་ད་ཁྱོད་ཚོ་གང་ལྟར་ད་ར་ཤི་ཡ་ལ་ཕར་ཁས་ལེན་ལོག་མཁན་སོང་ར། ཨ་ནི་ར་ཤི་ཡ་ལ་གང་ལྟར་གཏོར་སྐྱོན་ད་གང་ལྟར་བཏང་ན་འགྲིག་གི་ཡོད་ཟེར་བ་ཡིན་ན་ད་གང་ལྟར་ར་ཤི་ཡའི་སྣུམ་ཁང་ལ་གཏོར་སྐྱོན་བཏང་ན་འགྲིག་གི་ཡོད་མ་རེད། ད་དེ་ག་རེ་ཟེར་གལ་སྲིད་ར་ཤི་ཡའི་སྣུམ་ཁང་ལ་གཏོར་སྐྱོན་ཞེ་པོ་བཏང་ན་དེ་གི་ཤུགས་ནས་ད་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་དེ་གང་ལྟར་ད་ང་ཚོ་སྣུམ་གྱི་གང་ལྟར་ཁྲོམ་ར་ཅིག་རེད་བ། འོ་དེ་ལ་གང་ལྟར་ཕར་དོ་ཕོག་ཐེབས་སོང་ར། ཨ་ནི་དེ་ལ་གང་ལྟར་དཀའ་ངལ་ཅིག་འཕྲད་སོང་བ། འོ་དེ་འདྲའི་གནས་སྟངས་ཅིག་འཕྲད་ནས་ཨ་ནི་སྣུམ་ཁང་ལ་གཏོར་སྐྱོན་བཏང་ན་འགྲིག་གི་མེད་སོང་ར། ཡང་མ་དེ་གང་ལྟར་བཀག་སྡོམ་བྱས་དེ་ཁ་སང་དུ་བཀག་སྡོམ་བྱས་དེ་འདྲའི་གནས་ཚུལ་དེ་ཁ་སང་དུ་ཨ་རི་གང་ལྟར་ཅིག་དེང་གི་རེད་བ། འོ་དེ་འདྲ་དེང་གི་ནས་གང་ལྟར་ཡུཀ་རེན་དེ་ལ་མ་ཉན་པས་གང་ལྟར་ཕར་གཏོར་སྐྱོན་བཏང་རེད་བ། ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཨ་རི་གི་གང་ལྟར་ད་ཕར་ད་ང་ཚོ་བཀག་འགོག་བྱས་སོང་། ད་ཡང་གང་ལྟར་ཨ་རི་གང་ལྟར་ཕར་ད་ཅིག་ལམ་སྟོན་བྱས་རེད་བ། འོ་དེ་ལ་ཡུཀ་རེན་གྱིས་མ་ཉན་པའི་ཐོག་ནས་ཕར་གང་ལྟར་ར་ཤི་ཡའི་སྣུམ་ཁང་གཏོར་སྐྱོན་བཏང་སྟེ་ཐབས་ཤེས་རང་བཞིན་ཐོག་དེ་འགྲིག་གི་ཡོད་ལབ་པ་རེད། ད་དེ་འགྲིག་དཔེར་ན་འགྲིག་གི་ཡོད་བ། ད་ལྟ་གང་ལྟར་ཁ་གསལ་དེ་ད་ལྟ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཕར་གང་ལྟར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་གང་ལྟར་ཅིག་བཏང་རེད་བ། ད་དེ་དཔལ་འབྱོར་ཉེས་པ་བཏང་ཡ་དེ་གང་ལྟར་ད་དེ་ར་ཤི་ཡ་ངོས་ནས་ཚུར་གང་ལྟར་ཡུཀ་རེན་ལ་གང་ལྟར་ད་ཅིག་བཙན་འཛུལ་ཤུགས་ཆེ་བོ་ཞིག་བྱེད་མ་འདོད་སོང་ར། ཡང་མ་ཡུཀ་རེན་ལ་གང་ལྟར་ཕར་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་མ་འདོད་ཆེད་དུ་ཨ་ནི་དེ་གི་དཔལ་འབྱོར་ཉེས་པ་དེ་གང་ལྟར་ཅིག་བཏང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དཔལ་འབྱོར་ཉེས་པ་དེ་ཕར་ར་ཤི་ཡ་ལ་དཀའ་ངལ་སྤྲད་པ་དེ་ལས་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་སྣུམ་ཁང་དུ་གཏོར་སྐྱོན་བཏང་ང་དེ་རྦད་དེ་དཀའ་ངལ་ཆེ་དང་རྦད་དེ་གང་ལྟར་ཕར་དོ་ཕོག་མང་ང་གང་ལྟར་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ག་རེ་ཟེར་དེ་སྣུམ་ཁང་ལ་གཏོར་སྐྱོན་བཏང་ང་འགྲིག་གི་ཡོད་ཟེར་བ། དེ་ཐབས་ཇུས་རང་བཞིན་གྱི་དེ་གང་ལྟར་ཐག་གཅོད་གལ་ཆེ་བོ་ཞིག་རེད་ལ་དེ་གང་ལྟར་ཕར་དེ་ཅིག་བསམ་ཚུལ་བཤད་མཁན་ཨ་ནི་དེ་གང་ལྟར་ཕར་ད་གླེང་སློང་བྱེད་མཁན་དེ་གང་ལྟར་ཅིག་བྱུང་རེད་བ། འོ་དེ་ཚོ་ལྟ་སྐབས་སུ་ད་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་ཕར་ད་ར་ཤི་ཡ་ལ་ཁ་གཏད་བྱས་དང་ར་ཤི་ཡ་ལ་ཕར་གང་ལྟར་ད་ཅིག་རྒོལ་ལན་སློག་ད་སློག་སྟངས་དང་གང་ལྟར་ཕར་རྒོལ་ལན་སློག་སྐབས་སུ་ཁོང་ཚོ་ཅིག་གང་ལྟར་འཆར་གཞི་འདི་ཟེར་བ། འོ་དེ་ག་ལ་གང་འཚམ་ད་ཚད་མཐོ་བོ་ཞིག་གང་ལ་ཡོད་པ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཤར། དེ་ཕྱི་ད་དེ་དུས་ང་ཚོ་ཏིག་ཙམ་ད་ང་ཚོ་ཁ་གསལ་དེ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་དེ་གང་ལྟར་ད་ལྟའི་ཆར་ཕར་ད་ང་ཚོ་ཡུཀ་རེན་ཤར་གྱི་གང་ལྟར་ད་ཕར་དམག་ས་ཡིན་ན་ད་གང་ལྟར་ཏིག་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕར་ད་ཅིག་དཀའ་ངལ་ཞིག་འཕྲད་ཡོད་ཟེར་ར། ཡང་མིན་ན་གང་ལྟར་ད་ར་ཤི་ཡ་ལ་གང་ལྟར་ཕར་ཕྱོགས་ནས་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འཛིན་གྱི་ཡོད་དེ་གང་ལྟར་ཕར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་ད་དང་པོ་ད་ང་ཚོ་ཚེས་28སུ་ནང་ལ་ད་གང་ལྟར་ཕར་ད་ཡུཀ་རེན་གྱི་དེ་རེད་ད་ས་ཁུལ་གལ་ཆེ་དང་ཚོ་པོ་རོ་སྐོ་ལ་ཡོད་རེད་བ། འོ་དེ་གི་ས་ཁུལ་དེ་ཚོ་ཕྱོགས་ནས་གང་ལྟར་ར་ཤི་ཡ་ནས་ཕར་དེ་ད་ཐེངས་མ་38དང་ད་ཕར་ནས་ཚུར་གང་ལྟར་ད་དེ་ཚུར་རྒོལ་དེ་ར་གང་ལྟར་བྱས་ཡོང་གི་འདུག་ལ། འོ་ད་ཡིན་ན་དེ་འདྲ་བྱས་ན་གང་ལྟར་ཕར་ཡང་ཕར་བཀག་ཡ་ཚོ་ལ་ཡང་ཕར་གང་ལྟར་ཁོང་ཚོ་ལ་འཛིང་བྱས་ན་ད་དེ་ད་ས་ཁུལ་པོ་རོ་སྐོ་ལ་ད་རུང་ད་ལྟ་དེ་གས་ད་ལྟ་ར་ཤི་ཡ་ནས་གང་ལྟར་ཅིག་ ཟ་ཐུབ་ཡོད་ས་མ་ད་གང་ལྟར་ཟ་ཐུབ་མེད་པ་ད་ངོ་ད་གང་ལྟར་དེ་ཚོ་ཚོ་ནི་བས་དེ་ཞེ་པོ་ཅིག་ད་ཤུགས་ཆེ་བོ་ཅིག་ད་ཅིག་འཛིང་གི་སོང་། དེ་ཚོ་འཛིང་ཡས་ཙམ་མ་ཡིན་པ་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་དེར་གསར་ཁང་ཁ་ཤས་ཡིས་ད་ཕེ་གནས་ཚུལ་དེ་ནང་ལྟ་བའི་སྐབས་སུ་ཨ་ནི་དེ་ཚོ་ཕྱོགས་ནས་གང་ལྟར་ར་ཤི་ཡ་གི་ནས་ད་དགོང་དག་སྒོ་ནས་དེ་གང་ལྟར་ཅིག་ཕེ་གྲོང་གསེབ་ཅིག་ཟ་ཡོད་དེ་རེད་གང་ལྟར་ད་ཅིག་གནས་ཚུལ་དེ་རེད་གང་ལྟར་ཅིག་བསྟན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ཡུཀ་རེན་ཤར་གྱི་ནང་ལ་གང་ལྟར་ཡུཀ་རེན་གྱི་དམག་མི་གང་ལྟར་ཕེ་ད་ཅིག་དཀའ་ངལ་འཕྲད་སོང་ར། ཡང་མ་གང་ལྟར་ཡུཀ་རེན་དམག་མི་ལ་གང་ལྟར་ཕེ་ད་ཅིག་ཕམ་ཁ་ཅིག་རག་ཡ་གང་ལྟར་ད་ཅིག་གང་ལྟར་ཉེན་ཁ་ཅིག་ཡོད་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་དེ་ཕྱི་ད་དེ་དུས་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་ད་ཁ་སང་ད་ང་ཚོ་སྤྱི་ཟླ་8་པའི་དེ་ད་ཚེས་6་ནས་འགོ་བཙུགས་རྗེས་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་ས་ཁུལ་དེ་ད་པོ་རོ་སི་ཀོ་ག་ཚོད་དེ་ད་ཁ་སི་ནང་དེ་རེད་ད་པའི་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་ཞིག་ག་འདྲ་ཅིག་བྱས་རེད། ཕར་རྒོལ་བྱས་ཙམ་མ་ཡིན་པ་འདི་གི་ཕར་རྒོལ་དེ་སྤྲད་ནས་ད་ལན་དེ་ད་ཡུཀ་རེན་གྱི་ངོས་ནས་དེ་ད་ར་ཤི་ཡའི་ས་ཁུལ་ཕལ་ཆེར་ད་100་ཙམ་འདྲ་བོ་ཞིག་ག་འདྲ་ཅིག་ཟ་ཚར་བ། འོ་དེ་འདྲ་སོང་ཙང་འདི་གི་ས་ཁུལ་དུ་ད་གང་ལྟར་ཚུར་ལེན་ཟེར་བ། འདིའི་ས་ཁུལ་དུ་ཚུར་ལེན་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་ཕར་རྒོལ་དེ་ལ་གང་ལྟར་ཕར་ད་ར་ཤི་ཡ་གང་ལྟར་རྒོལ་ལན་ཤུགས་ཆེ་བོ་ཞིག་ད་མ་སྤྲད་རང་སྤྲད་རོགས་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲ་གང་ལྟར་གནས་སྟངས་ཤིག་བྱས་ད་ད་ལྟའི་ཆར་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་ད་གང་ལྟར་ཕར་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དེ་ལ་རྒོལ་ལན་ཅིག་སློག་ཡ་ཟེར་བ། ཡང་མིན་རྒོལ་ལན་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་དམག་མིའི་ཟ་རྒྱུ་ས་ཆ་ཚུར་ལེན་ཡ་གི་ཆེད་དུ་གང་ལྟར་ཕེ་ད་འཆར་གཞི་ཞེ་པོ་ཞེད་སྣང་ཚ་བོ་ཞིག་བཏིང་གི་འདུག་ལབ་རེད་བ། ད་དེ་ད་ལྟ་དེ་འཆར་གཞི་བཏིང་གི་ཡོད་གང་ལྟར་ཕེ་གནས་ཚུལ་བཏིང་ཉེ་དང་ཚོ་ད་ལྟ་དེ་ཨ་རི་གི་དེར་གསང་བའི་ལས་ཁུངས་དེ་ད་CIA་ལ་ཉེ་བ། འོ་དེ་གི་གསང་བའི་ལས་ཁུངས་གང་ལྟར་ད་དེ་འདྲའི་མཐོ་རིམ་འགོ་ཁྲིད་ཅིག་དེར་གང་ལྟར་ད་གནས་ཚུལ་དེ་དང་པོ་དུ་གང་ལྟར་ཅིག་བཤད་བྱ་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་གང་ལྟར་ཕེ་ད་ཅིག་འཆར་གཞི་ཞེད་སྣང་ཚ་བོ་ཞེ་པོ་ཅིག་མ་གང་ལྟར་ཕེ་ན་ད་ཅིག་གྲ་སྒྲིག་ཞེད་སྣང་ཚ་བོ་ཞེ་པོ་བྱས་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། དེ་ཡིན་ན་གང་ལྟར་ག་ཟེར་དེ་ད་ལྟ་པུ་ཏིན་དེ་གང་ལྟར་ཕེ་འཆར་གཞི་ཞེད་སྣང་ཚ་བོ་བཏིང་ང་ནང་ལྟ་གི་ལམ་སང་གང་ལྟར་ད་དེ་ད་ཡུཀ་རེན་གྱི་ས་རྒྱུ་ས་ཆ་དེ་ཚུར་ཡང་ལེན་ཐུབ་ཡ་བཟོ་ར། ཡང་མིན་ན་ཡུཀ་རེན་གྱི་ཕར་རྒོལ་དེ་ལམ་སང་ཕར་གང་ལྟར་ད་ཕུད་ཐུབ་ཡ་དེ་ཁག་པོ་རེད་ལ། ཡང་དེ་འདྲ་གང་ལྟར་ཕེ་ད་སྐད་ཆ་འདི་དང་གོང་དུ་ཨ་རིའི་གསང་བའི་ལས་ཁུངས་མི་དེ་གང་ལྟར་ཅིག་བཤད་འདུག་བ། འོ་དེ་ཤུགས་ལ་རྡོག་རྡོག་ད་གང་ལྟར་ད་ཡོང་བཞིན་པའི་ད་གང་ལྟར་བདུན་ཕྲག་གསུམ་ནང་ལ་ཡང་མ་གང་ལྟར་ད་ང་ཚོ་དེ་སྤྱི་ཟླ་9་པའི་ནང་ལ་100%་གང་ལྟར་ད་དེ་ར་ཤི་ཡའི་ས་ཁུལ་དེ་འདྲ་ཁ་སི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་དང་ར་ཤི་ཡའི་དམག་མི་གཉིས་དེ་ད་རྦད་དེ་ཤུགས་ཆེ་བོ་ཞེ་པོ་ཞིག་ད་འཛིང་རྒྱག་སོང་། ཡང་མ་གང་ལྟར་ཤུགས་ཆེ་བོ་ཞིག་འཛིང་ངེས་ཡིན་པ་དེ་ག་ལ་གང་འཚམ་ད་ཅིག་གཏན་འཁེལ་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་བསྡད། དེ་ཕྱི་ད་དེ་དུ་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། དེ་ལྟ་མདང་དགོང་དང་ཚོ་དེ་དེ་འདྲ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱིས་ད་ཕར་ད་ཡུཀ་རེན་དང་ཨ་ནི་ནུབ་ཕྱོགས་རྒྱ་ལ་ཕར་གང་ལྟར་ད་སྡིགས་ར་སོང་ད་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་བཏང་སོང་། ད་དེ་གང་ལྟར་ད་དེ་ད་ལྟ་དེ་ལ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་ད་དེ་ཕར་ཡུཀ་རེན་ལ་གང་ལྟར་ད་དེ་མཚོན་ཆ་དེ་བེད་སྤྱོད་བྱེད་ཆོག་ཆོག་མཆན་སྤྲད་སོང་ལ། ཨ་ནི་ཆོག་མཆན་སྤྲད་ཙམ་མ་ཡིན་པ་གང་ལྟར་དེའི་སྐབས་སུ་གང་ལྟར་ད་དེ་ད་ལྟ་ཡུཀ་རེན་ངོས་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་མཚོན་ཆ་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་ར་ཤི་ཡའི་ས་ཁུལ་ལ་གང་ལྟར་དཀའ་ངལ་འདྲ་མི་འདྲ་སྤྲད་ཡོད་ན། ཨ་ནི་དེའི་སྐབས་སུ་ད་ར་ཤི་ཡས་གང་ལྟར་ག་རེ་ན་བྱེད་ད་མཐའ་མ་ཡིན་གང་ལྟར་ད་རྡུལ་ཕྲན་མཚོན་ཆ་གང་ལྟར་བེད་སྤྱོད་བྱེད་ཀྱི་ན་དེ་གང་ལྟར་བེད་སྡིགས་ར་ཞིག་གང་ལྟར་ཅིག་བཏང་སོང་བ། འོ་དེ་སྡིགས་ར་དང་འབྲེལ་བའི་ཐོག་ནས་ད་དེ་འདྲ་ད་ལྟ་མདང་དགོང་ཕལ་ཆེར་ད་དེ་ཚེས་28་ཀྱི་ཉིན་དེ་ལ་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་དེ་འདྲ་ཌི་མི་ཊི་རི་ཁུ་ལི་པ་གི་ངོས་ནས་ད་ཕེ་ཡང་ང་ལ་ཁོ་ལ་ད་དེ་འདྲའི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ལྟར། ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་ཡིན་ན་རེད། ད་གང་ལྟར་ད་ལྟ་གི་དེ་ལ་ཡུཀ་རེན་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་ཆེ་ཤོས་ཡང་མིན་ན་ཡུཀ་རེན་ལ་གྱོང་ཆེ་ཤོས་ད་དེ་གང་ལྟར་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རེད། ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ཡང་མིན་ན་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་གང་ལྟར་མཐུན་ཕྱོགས་རྒྱལ་ཁབ་རེད་བ། འོ་དེ་ཚོ་གང་ལྟར་ཕེ་ད་ཅིག་རྒྱབ་སྐྱོར་བྱེད་ན་གང་ལྟར་བྱེད་ཡུལ་སྐབས་སུ་གང་ལྟར་ཕེ་ལོ་དེ་དོགས་པ་ཞེ་པོ་ཡོད་ཟེར་བ། ཡང་མིན་རྒྱབ་སྐྱོར་བྱེད་ལ་ཞེ་པོ་གང་ལྟར་ད་ཞེད་བསྡད་ཟེར་བ། འོ་དེ་འདྲ་གང་ལྟར་ཕེ་ད་ཅིག་གནས་སྟངས་ཟེར་བ་ནི་དེ་འདྲ་གང་ལྟར་ཕེ་ད་མཚམས་མཚམས་ཅིག་ཁོ་ད་མཚམས་མཚམས་འགྱུར་བ་ལས་རེད་བ། འོ་དེ་གང་ལྟར་ད་ཡུཀ་རེན་ལ་དཀའ་ངལ་ཆེ་ཤོས་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་དེ་ཨ་རི་ནས་གཙོས་པའི་ད་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཁོ་ཚོའི་ངོས་ནས་ཕར་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ནས་དེ་རྒྱབ་སྐྱོར་དེ་ཡིད་ཚིམ་པ་ཞིག་གང་ཡང་བྱེད་ཀྱི་ཡོད་མ་རེད་བ། མཚོན་ཆ་ཞིག་བཏང་ནས་དེ་མཚོན་ཆ་དེ་རྦད་དེ་ཡུཀ་རེན་ལ་རྒྱལ་ཁབ་ཀྱི་མཚོན་ཆ་དེ་བཏང་གི་ཡོད་མ་རེད་བ། ཨ་ནི་ད་དེ་རྒྱལ་ཁབ་ཀྱི་མཚོན་ཆ་དེ་བཏང་ང་ནས་ཡང་དེ་དེ་ཚེ་རྒྱལ་ཁབ་བཏང་ཚོ་དེ་དེ་ཚེ་ལས་སྤོས་དེ་བཏང་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེའི་སྐབས་སུ་རྡོག་རྡོག་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ཚོ་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་ཞེད་ཀྱི་ཡོད་ཟེར་བ། ཡང་མ་གང་ལྟར་ར་ཤི་ཡ་ལ་གང་ལྟར་ཕལ་ཆེར་འཛེམ་བྱ་ད་དེ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཡུཀ་རེན་ལ་གང་ལྟར་གྱོང་ཆེ་ཤོས་ཡུཀ་རེན་ལ་དཀའ་ངལ་ཆེ་ཤོས་ད་གང་ལྟར་དེ་རེད་ཤག་རེད་བ། འོ་དེའི་ཤུགས་ལ་ད་རྡོག་རྡོག་དེ་འདྲ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་གང་ལྟར་ཕེབས་ན་ད་ཅིག་རྣམ་འགྱུར་གྱི་བཟོ་འདྲ་ཡང་མ་གང་ལྟར་ཕེབས་ན་ད་གང་ལྟར་ད་དེ་ག་རེ་བཏང་རེད། ད་དེ་གང་ལྟར་ད་ལྟ་གི་དུས་ལ་ཨ་རི་ནས་གཙོས་ཡོད་ག་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ར་ཤི་ཡའི་སྡིགས་ར་དང་ར་ཤི་ཡའི་ཉེན་བརྡ་ལ་ཞེ་པོ་ཞིག་རྦད་དེ་ཞེད་ཀྱི་ན་དེ་ལ་ཞེ་པོ་ཞིག་ད་རྩིས་ཀྱི་དེ་ཁེལ་ཡ་མ་རེད་བསམ། དེ་ལས་ལྡོག་སྟེ་ད་གང་ལྟར་སོ་སོ་རང་གི་དེ་གང་ལྟར་ད་ཁ་ལོ་ད་དེ་རྒྱལ་སྒོ་དང་ཡང་མིན་གང་ལྟར་ད་དེ་ཡུཀ་རེན་གྱི་དེ་གང་ལྟར་བས་ད་ཅིག་ག་ད་ད་ཅིག་མཐའ་མའི་རྒྱལ་ཁ་ཆེད་དུ་ནི་ད་གང་ལྟར་ རོགས་སྐྱོར་དེ་བྱེད་ཀྱི་ཡོད་ཟེར་ར། རོགས་སྐྱོར་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་ཡུཀ་རེན་གྱི་རེ་བ་བྱས་པ་ནང་ལྟར་གྱི་གང་ལྟར་ད་དེ་འདྲ་བ་ཅིག་ཆོད་གལ་གྱི་ཡོད་དེ་གང་ལྟར་བས་གནམ་གྲུ་ད་ལྟ་འདྲ་བོ་ཞིག་གང་ལྟར་ཁོ་རང་ཅིག་བཏང་ཞོར་ད་ཡིན་ན་དེ་བཏང་ནང་ལྟར་ཡིན་ད་དེ་འདྲ་བོ་ཞིག་གང་ལྟར་བས་གོམ་པ་ཞིག་ད་ལྟ་ང་ཚོ་དེ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་རྒྱག་ཐུབ་ཀྱི་ཡོད་མེད་ད་རུང་ད་ལྟ་ང་ཚོ་ད་དེ་ཡོང་ཤེས་མེད་དེ་རེད། ད་ང་ཚོ་ཉི་མ་དུ་ལྟ་ཡ་འདྲ་བོ་ཅིག་ཆགས། དེ་ཕྱི་ད་ཐེངས་དེ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་ད་འདི་ད་མདང་དགོང་ཡང་དེ་དང་ཚོ་ཚེས་28་ཀྱི་ཉིན་དེ་ལ་ད་འདི་ད་ག་ས་ཡུཀ་རེན་དང་ད་འདི་ནེ་ཊོ་གཉིས་བར་ལ་འདི་ག་ད་ཚོགས་འདུ་རོ་ཞིག་ད་ཅིག་ཚོགས་བྱ་ར་བ་འོ་དེ་གི་ཚོགས་འདུ་ཡང་ད་འདི་ནེ་ཊོ་གི་ནས་འགོ་ནས་ག་ད་ཕ་ཡུཀ་རེན་ལ་དེར་ད་དམག་དང་མཚོན་ཆ་དང་ག་ད་ཅིག་རྒྱབ་སྐྱོར་བྱེད་ཡིན་པས་སོ་ར། ཨ་དེ་གི་རྒྱབ་སྐྱོར་དེ་ག་ད་བས་དེ་མུ་མཐུད་བྱེད་མི་དེ་ག་ད་ཡང་ཁོ་ཚོ་བས་ཐག་བཅད་བྱས་སོ་ར། ཡང་མ་དེ་ག་ད་བས་ཡང་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤར་བ་འོ་དེ་ཤུལ་ལ་ད་གང་ལྟར་ད་ལྟ་གི་ཚིག་ལ་ད་གང་ལྟར་ནེ་ཊོ་དང་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ནས་གང་ལྟར་བས་ད་ག་ལོ་ད་བས་དེ་རྒྱབ་སྐྱོར་དེ་ཤུགས་ཆེ་བོ་ཞེ་བོ་ཞིག་བྱེད་ཐུབ་ཀྱི་མ་གང་ལྟར་ད་ཅིག་བྱས་ཡིན་པའི་བཟོ་འདྲ། ཨ་ནི་དེ་མུ་མཐུད་གང་ལྟར་ད་ཅིག་བྱེད་གང་ལྟར་བས་རྣམ་འགྱུར་དང་དེ་གང་ལྟར་ཁོ་ཚོ་བས་ད་འདྲ་བོ་ཞིག་གང་ལྟར་ཅིག་བསྟན་གྱི་ཡོད། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་ལྟ་ཚིག་ལ་ད་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ཡིན་གཅིག་གི་བྱེད་འོ་ར་ད་གང་ལྟར་ད་དམག་དེ་ཤོར་བྱས་པས་དེ་ད་ལོ་གསུམ་སྒང་ལ་གང་ལྟར་ཅིག་འགྲོ་ར་བ་འོ་ལོ་གསུམ་འགྲོ་ཡི་སྐབས་སུ་ཡང་དེ་ང་ཚོ་ག་ལ་ད་སྔོན་མ་དང་དུ་འདུག་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ལ་དེ་གང་ལྟར་མཐའ་མ་དེ་ལ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གང་ལྟར་ད་རྒྱལ་ཁབ་ཚོ་གང་ལྟར་དཀའ་ལས་ཁག་ཡ་སོ་ར། ཨ་ནི་ཁོང་ཚོ་ཐང་ཆད་རྗེས་ཨ་ནི་ཡུཀ་རེན་ལ་གང་ལྟར་ད་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་ལ་ནི་དེ་གང་ལྟར་བས་བསམ་ཚུལ་གང་ལྟར་ཅིག་སྔོན་མ་རང་སླེབས་ར་བ་འོ་དེ་སླེབས་པ་ནང་ལྟར་གྱི་ད་གང་ལྟར་ད་ལྟའི་ཆར་དེའི་བསམ་ཚུལ་གང་ལྟར་ངའི་གནས་ཚུལ་ལ་མ་འགྲོ་ཡ་ཆེད་དུ་ད་གང་ལྟར་ད་ལྟ་ཚིག་ལ་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་གང་ལྟར་ཕལ་ཆེར་གོམ་པ་ཞིག་རྒྱག་གི་རེད་བ། འོ་དེ་ནང་ལྟར་གང་ལྟར་ད་ལྟའི་ཆར་གང་ལྟར་ཁོང་ཚོ་བས་དེ་འདྲ་ཅིག་གང་ལྟར་བྱེད་ཀྱི་ཡོད་དེ་ད་གནས་སྟངས་འདྲ་བོ་ཅིག་ཆགས་འདུག་དེ་ཆ་དེ་ཡང་དེ་ཡང་དེ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོར་ད་དེ་ཡང་དེ་ང་ཚོ་ག་ཟེར་དེ་ད་མདང་དགོང་ཐོག་ད་ང་ཚོ་དེ་ར་ཤི་ཡའི་གཞུང་གི་ངོས་ནས་ཨ་ད་དེ་འདྲ་དེ་ད་ཨ་རི་གི་མི་སེར་ཕལ་ཆེར་ད་92་ཙམ་ད་བས་ད་ཅིག་ད་ར་ཤི་ཡ་ནང་ད་ཡོང་མ་བཅུག་ཟེར་བ་ཡང་མ་གང་ད་ར་ཤི་ཡ་ནང་ད་བས་ད་ཅིག་ཡོང་བའི་ནང་ད་དེ་རེད་ད་བས་ང་ཚོ་ཁ་ལོ་དེ་རེད་ལག་འཁྱེར་དེ་ར་སྤྲད་མེད་པ་དེ་རེད་གང་ད་ཐག་བཅད་ར་བ་ཅིག་གང་ད་ཅིག་བྱས་ཤག་ནི་ད་དེ་ད་ང་ཚོ་མི་ད་ད་མི་སེར་92་དེ་ནང་ད་གང་ད་ཁ་ལོ་ད་མི་མང་ཤོས་ཀྱང་ད་གལ་ཆེ་བོ་དེ་ར་བྱས་རོ་ད་དཔེར་ན་ཁ་ཤས་ང་ཚོ་ཁ་ཚ་དེ་ཚོང་པ་ཆེ་བ་ཟེར་བ་ཡང་མ་ཁ་ཤས་གང་ད་ད་དེ་འདྲའི་མཚོན་ཆ་བཟོ་མཁན་ཟེར་ཡང་མ་མཚོན་ཆ་དང་འབྲེལ་ཡོད་དེ་གང་ད་བས་ད་ཚོང་གཉེར་ཁང་ཚོ་འབྲེལ་བ་ཡོད་ཟེར་བ། ཨ་ནི་དེའི་མཉམ་དུ་ཡང་ཁ་ཤས་དང་ཚོ་ཁ་ཚ་དེ་རེད་ད་ཨ་རིའི་ནང་ལ་རྒྱུ་དེ་རེད་ད་གསར་ཁང་གལ་ཆེ་བ་འོ་དེ་འདྲའི་གང་ད་ད་གསར་ཁང་ནང་ལས་ཀ་བྱེད་མཁན་གང་ད་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་གསར་ཁང་དེ་གལ་ཆེ་བ་དང་ཚོ་Washington Post རེད། ཨ་ནི་ད་ལྟ་New York Times ཨ་ནི་དེ་ཡིན་དང་ཚོ་དེ་ཁ་ཚ་ད་Wall Street Journal རེད་བ། འོ་དེ་ཚོ་གསུམ་ཆ་དེ་རིང་ད་བས་ད་གསུམ་ཆ་ནང་དེར་ལས་ཀ་བྱེད་མཁན་ད་དེ་གསར་འགོད་པ་བཟོ་ར་ཡང་སྤྱི་བཏང་ད་ལས་ཀ་བྱེད་མཁན་ག་ལ་གང་འཚམ་ཞིག་ད་དེ་ར་ཤི་ཡ་ལ་ཡོང་མ་ཆོག་གང་ད་བས་ཁོང་ཚོ་ཅིག་བཀག་ཡ་དེར་ཁྲིམས་ཐོག་གང་ད་ཅིག་ཟེར་ཤར་བ། འོ་དེ་ཤུལ་ལ་ད་གང་ད་ད་ལྟའི་ཆ་ཨ་རི་དང་ར་ཤི་ཡ་གཉིས་བར་ལ་གང་ད་ཕན་ཚུན་བར་ལ་ད་ཅིག་གོ་ལན་སྤྲད་སོང་ཡང་མ་གང་ད་ཕན་ཚུན་བར་ལ་གང་ད་ཅིག་བས་ད་ཅིག་ཁས་ལེན་ཅིག་བློ་གཏད་སྟངས་ཤར་བ། འོ་དེ་ག་ལ་གང་འཚམ་ད་ཅིག་ཁ་ལོ་ད་ཅིག་མང་པོ་འདྲ་བོ་ཞིག་གང་ད་ཅིག་ཆགས་བསྡད། དེ་ཕྱི་ད་དེ་ང་ཚོ་ད་ཁ་ཚ་དེ་ད་ལྟ་མཐའ་མ་ང་ཚོ་མཐའ་མ་དང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་དེ་ད་ལྟ་མདང་དགོང་དང་ཚོ་ཁ་ཚ་དེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ན་དེ་རེད་ད་བས་གསལ་བསྒྲགས་སོགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་གང་ད་ད་ལྟ་གི་དེ་ལ་ད་ལྟ་ཡུཀ་རེན་ཁོ་རང་གིས་ན་ད་དེ་འདྲ་གང་ད་ཕ་ཐག་རིང་པོ་ལ་ཕུད་ཐུབ་ཡ་ད་དེ་མཚོན་ཆ་དེ་བཟོ་ཚར་རེད་ན་དེ་གང་ད་བས་གསལ་བསྒྲགས་ཅིག་གང་ད་ཅིག་བྱས་སོང་། ད་དེ་ང་ཚོ་ཁ་ཚ་དེ་ཨིན་ཇི་སྐད་ད་མ་སོང་ན་long range missile ལབ་མཁན་ཅིག་མཚོན་ཆ་ཞིག་རེད་བ། འོ་དེའི་རིགས་ད་གང་ད་ཡུཀ་རེན་ཁོ་རང་ངོས་ནས་བས་བཟོ་ཚར་ཡོད་ཟེར་བ། ཨ་ནི་བཟོ་ཡ་ཙམ་མ་གང་ད་ད་དེ་གང་ད་བས་ཚོད་ལྟ་བྱེད་ཡོད་དེ་གང་ད་བས་ཁྱབ་བསྒྲགས་ཤིག་དང་མདང་དགོང་ཐོག་ཛེ་ལན་སི་ཀི་ནས་གང་ད་ཅིག་བྱས་སོང་བ། འོ་དེ་ཁྱབ་བསྒྲགས་བྱས་པ་ནང་ད་ཡོད་ད་ད་ལྟ་མདང་དགོང་ཐོག་ཡུཀ་རེན་གྱི་དེ་རིགས་གང་ད་བས་ད་ཐག་རིང་པོ་ལ་ཕུད་མཁན་མཚོན་ཆ་བཟོ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ད་མི་མེད་གནམ་གྲུ་གང་ད་བས་ཡུཀ་རེན་གྱི་གང་ད་འདྲ་མ་འདྲ་འདྲ་བཟོས་ཡོད་དེ་རིགས་གང་ད་མདང་དགོང་ཐོག་གནས་ཚུལ་ཐོན་སོང་། གནས་ཚུལ་ཐོན་ཙམ་མ་ཡིན་པ་ཨ་ནི་དེ་འདྲས་ཀྱི་མི་མེད་གནམ་གྲུ་གང་ད་འདྲ་མ་འདྲ་གང་ད་ཕེབས་ནས་ང་ཚོ་ད་འགྲེམས་སྟོན་བྱས་དེ་རིགས་གང་ད་བས་ད་ཅིག་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་ཨ་ནི་དེ་ང་ཚོ་ཁ་ཚ་དེ་མི་མེད་གནམ་གྲུ་དེ་གི་ནང་ལ་ད་གང་ལྟར་དེ་ད་མི་མེད་གནམ་གྲུ་ད་ག་ཚང་དུ་བས་གཅིག་དེར་མ་ཡིན་པ་ད་གང་ལྟར་དཔེར་ན་ང་ཚོ་ཁ་ཚ་དེ་ད་ས་གི་འོག་ལ་ས་སྒང་ལ་འགྲོ་མཁན་དེ་ད་ང་ཚོ་འཕྲུལ་འཁོར་རེད་བ། འོ་དེ་འདྲ་གི་མི་མེད་གནམ་གྲུ་ད་གནམ་གྲུ་འདྲ་མ་དེ་རིགས་གང་ལྟར་ད་མི་མེད་ཀྱི་ད་ང་ཚོ་འཕྲུལ་ཆས་ཟེར་བ། ཨ་ནི་དེ་ཡིན་པ་ང་ཚོ་ད་གནམ་གྱི་སྒང་ལ་འཕུར་མཁན་དེ་ད་མི་མེད་གནམ་གྲུ། ཨ་ནི་དེ་མཉམ་དུ་ད་ང་ཚོ་མཚོ་གི་ནང་ལ་འགྲོ་མཁན་ད་དེ་ནི་མི་མེད་གྲུ་གཟིངས་ཟེར་བ། འོ་དེ་འདྲ་གང་ལྟར་ད་ཡུཀ་རེན་གྱི་བས་དེ་འདྲ་མ་འདྲ་དེ་ར་ཟེར་ཡོད་གང་ལྟར་བས་དེ་འདྲ་འགྲེམས་སྟོན་དེ་ད་དང་པོ་ཡུཀ་རེན་ངོས་ནས་གང་ལྟར་ཅིག་ཕྱིན། ཨ་ནི་དེ་ཡིན་དུས་ཁ་ཚ་དེ་ད་དེ་གི་དེ་ད་ང་ཚོ་ད་མི་མེད་ཀྱི་འཕྲུལ་ཆས་ཚོ་བྱེད་ལས་དང་ད་གང་ལྟར་བས་བམ་གཡུག་གས་སོ་ར་ཡང་མ་གང་ལྟར་ཕེ་ན་དེ་རེད་ད་ཅིག་བེམ་ཞིག་གཏོར་རེད་དེ་གལ་མ་ཡིན་པ་ནི་དེ་ལས་གལ་ཆེ་དེ་དཔེར་ན་ང་ཚོ་དམག་ས་ཡི་ནང་ལ་ཨ་ནི་དམག་མི་ལ་རྒྱལ་སྒོ་རྒྱུ་དེ་རེད་ད་ང་ཚོ་ཁ་ལག་དབོར་རེད་ཀྱི་དབོར་ཐུབ་མཁན་དེ་གང་ལྟར་མི་མེད་གནམ་གྲུ་དེ་འདྲ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མཚོན་ཆ་དབོར་མཁན་ཨ་ནི་དེ་ཡིན་དུས་ང་ཚོ་དམག་མི་ཕར་ཚུར་དབོར་ཐུབ་མཁན་གང་ལྟར་ད་ཅིག་མི་མེད་གནམ་གྲུ་ཡོད་རེད། མི་མེད་འཕྲུལ་ཆས་རེད་བ། འོ་དེ་འདྲ་ཡང་ག་ལ་གང་ལྟར་ཡུཀ་རེན་གྱི་དང་པོ་དུ་ཟེར་ཡོད་དེ་གང་ལྟར་བས་འགྲེམས་སྟོན་དེ་གང་ལྟར་ཅིག་བྱེད་རེད་བ། འོ་དེ་ཤུལ་ལ་ད་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་གང་ལྟར་ཡུཀ་རེན་གྱི་ནང་ད་གང་ལྟར་ཁོ་ ཁོ་མི་རིགས་ཁོ་རང་གི་ནུས་པ་ལ་དཔེ་གང་ལྟར་ཁོ་ཚོ་དཔེ་གང་ལྟར་ད་དེ་རྦད་དེ་གོམ་པ་ཤུགས་ཆེ་བོ་ཤོད་ཀྱི་རྒྱབ་ཡོད་ཟེར་རོ། ཡང་མ་གང་ལྟར་ཁོ་ཚོ་རྦད་དེ་དཀའ་ལས་ཤོར་རྒྱབ་རོ། ད་དེ་གང་ལྟར་ད་དེ་ག་རེ་ཟེར་ད་ཡུཀ་རེན་གྱི་མི་མང་ནས་གང་ལྟར་མི་མང་ག་ལ་གང་འཚམ་ཞིག་གང་ལྟར་ཕར་དམག་ས་ནང་འཛིང་བསྡད་རོ། རོ་ཨ་ནི་དེ་ནས་མི་མང་ག་ལ་གང་འཚམ་ད་དེ་འདྲའི་སྒང་ལ་ཕར་ད་ཁོ་ཚོ་ཤུགས་རྒྱབ་དེ་འདྲའི་སྒང་ལ་ཁོ་ཚོ་ཕར་ད་ཁ་ལོ་ད་དེ་དུས་ཚོད་བཏང་སྟེ་ད་གང་ལྟར་མཚོན་ཆ་དེ་ག་འདྲ་བཟོས་འདུག་ཨ་ནི་དེ་མཚོན་ཆ་དང་རྦད་དེ་ཟེར་བ་ཙམ་མ་ཡིན་པ་དམིགས་བསལ་བ་ཞིག་ག་འདྲ་བཟོས་འདུག་གང་ལྟར་ཕར་ད་ར་ཤི་ཡ་ལ་གང་ལྟར་ཁ་གཏད་བཅག་ཐུབ་ཡ་གང་ལྟར་མཚོན་ཆ་ཅིག་བཟོས་རོ། འོ་དེ་ནང་ད་གང་ལྟར་ད་ཡུཀ་རེན་གྱི་ཞེ་པོ་ཞིག་ལ་དཀའ་ལས་བརྒྱབ་དང་ཞེ་པོ་ཞིག་ལ་ཕར་ཁོ་ཚོ་ད་ཅིག་གང་ལྟར་ཤུགས་ཤིག་བརྒྱབ་ཡོད་རོ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་དེ་ཚོ་འཕྲད་ནས་ད་ང་ཚོ་བོད་པ་ཡིན་ན་ད་གང་ལྟར་མི་རིགས་སུ་ཡིན་ན་གང་ལྟར་ཞེ་པོ་ཞིག་གང་ལྟར་སྦྱང་ཡ་ཡོད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་ད་གང་ལྟར་ཡུཀ་རེན་ལ་གང་ལྟར་ད་ལམ་སང་ཕམ་ཁ་མ་རག་ཟེར་བ། ཨ་ནི་རྦད་དེ་ད་ལོ་གསུམ་འགྲོ་ནས་ད་རུང་ད་ལྟ་ར་ཤི་ཡ་ནས་ད་ཡུཀ་རེན་གང་ལྟར་ཏག་ཏག་ཅིག་ག་བཟོ་ཐུབ་ཡོད་མ་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་གཅིག་པུས་གང་ལྟར་ཁོ་ཚོ་རོགས་སྐྱོར་བྱས་ནས་གང་ལྟར་བྱེད་རྒྱུ་དེ་ར་གལ་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཡུཀ་རེན་ཁོ་རང་གི་མི་མང་དང་ཡུཀ་རེན་ཁོ་རང་གི་གང་ལྟར་ད་ཁ་ལོ་ད་དེ་འགོ་ཁྲིད་དང་དེ་ཚོ་གང་ལྟར་རྦད་དེ་དཀའ་ལས་རྒྱབ་རྒྱུ་ཁོ་ཚོ་གང་ལྟར་ད་རྦད་དེ་གོ་ཡག་པོ་ཕྱིན་གང་ལྟར་ད་གོ་དེ་འདྲས་ཀྱི་ད་ཕར་གནས་སྟངས་འདྲ་བོ་ཞིག་གང་ལྟར་བྱུང་རོགས། འོ་དེ་འདྲ་སོང་ཙང་གང་ལྟར་ད་ཡུཀ་རེན་ལ་ཡང་གང་ལྟར་མི་རིགས་དེ་གང་ལྟར་ད་ལས་སླ་བོ་ཞིག་མིན་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་ཐེངས་འདི་ད་ང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཞིག་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་གཉིས་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ལྟའི་ཆ་ལ་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཨི་ཟི་རལ་གྱི་གཞུང་ཡང་ན་ད་ལྟ་ཨི་ཟི་རལ་གྱི་དམག་མི་ཡིན་ན་ད་ཕར་ད་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་སོང་ར། ཉི་མ་ཕར་གང་ལྟར་མི་མང་ལ་གང་ལྟར་ཁོང་ཚོ་བས་ད་ཅིག་ཉི་མ་ཉི་མ་ལ་གང་ལྟར་ཅིག་བྱེད་སྟངས་ཅིག་ར་འོ་དེ་ཞེ་པོ་ཞིག་ད་བས་དེ་ད་ཚད་ཁ་ལོ་ད་ཞེད་སྣང་ཚ་བོ་སོང་ར། ཡང་མ་ག་དེ་ཐིག་སང་ད་བས་དེ་ཁ་ལོ་ད་ཏག་ཏག་མི་བསྟན་ཉན་རོགས་ཅིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་དང་པོ་ད་ལ་ད་ད་ལོ་དེ་འདྲ་ཨི་ཟི་རལ་གྱི་ངོས་ནས་གང་ལྟར་གྷ་ཟ་ནང་བཙན་འཛུལ་བྱས་སོང་ར། ཨ་ནི་གྷ་ཟ་ནང་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་བྱས་ད་དེ་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་དཀའ་ངལ་མང་པོ་ཞེ་པོ་གང་ལྟར་ཅིག་སྤྲད་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ད་གྷ་ཟ་ཙམ་མ་ཡིན་པ་ད་ང་ཚོ་ཧ་ཟེར་དེ་ད་པེ་ལི་སི་ཐན་གྱི་མི་མང་དེ་སང་ཚོ་ད་ལྟ་དེ་ཝེསྟ་བེང་ལ་ཉེ་བྱུང་བ་ད་ང་ཚོ་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་བྱེད་རྒྱུ་དེར་པེ་ལི་སི་ཐན་གཞུང་གི་དེ་གང་ལྟར་བས་ད་འཛིན་སྐྱོང་བྱེད་ས་ཡང་མ་གང་ལྟར་ཁོང་ཚོ་གི་སྟངས་འཛིན་བྱེད་དེ་ད་ཝེསྟ་བེང་ལ་ཉེ་རེད་བ། འོ་དེ་གི་ད་ལྟ་ས་ཁུལ་དེ་ནང་ལ་ཡོད་རྒྱུ་ཡང་དེ་འདྲའི་གྲོང་གསེབ་གྲོང་ཁྱེར་གཉིས་གསུམ་ནང་ལ་ད་ད་ལྟ་མདང་དགོང་དུ་ཨ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ཕེབས་ནས་ད་བས་དེ་ལྟ་ཞིབ་ཞེ་པོ་བྱས་སོང་། ཡང་མ་གང་ལྟར་ཕེབས་ནས་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་རེས་ལབ་འདུག་རེས་ལབ་དགོས་སོང་ད་ང་ཚོ་ཁ་ལོ་བས་དེ་ད་ཐེབས་ཐེབས་འཛུགས་ཡས་སོང་ར། ཨ་ནི་གང་ལྟར་ཕེབས་ནས་མི་མང་ཟིན་མེད་ཚང་མ་ཟིན་མེད། ཨ་ནི་མི་མང་ད་གང་ལྟར་བསད་ཡས་ད་ལྐོག་གསོད་བཏང་དེ་ར་གང་དེ་འདྲ་ཞིག་བཏང་ཅིག་རེད་བ། འོ་དེ་འདྲ་གང་ལྟར་བས་ཤུགས་ཆེ་བོ་ཞེ་པོ་དེར་བྱས་ཡོད། དེ་འདྲ་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨ་ནི་དམིགས་སུ་བཀར་ཅིག་ད་དེ་འདྲ་མདང་དགོང་དུ་བ་ཇི་ལྟར་ད་གང་ལྟར་སྔོན་མ་2005་གི་རྗེས་ནས་ཨ་ནི་མདང་དགོང་དེ་ད་བས་དེ་ཞེད་སྣང་ཚ་ཤོས་ལ་རེད་བ། འོ་དེ་སོང་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ནས་གང་ལྟར་ད་ཕར་པེ་ལི་སི་ཐན་གྱི་མི་མང་ལ་བྱེད་སྟངས་ཅིག་རེད་བ། འོ་དེ་དུས་ཡང་བས་དེ་ཚད་བརྒལ་གྱི་ཡོད་དེ་རེད། གང་ལྟར་བས་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་དཔེར་ང་ཚོ་ཁ་ཟེར་དེ་ད་མདང་དགོང་དང་ད་དེ་ཨི་ཟི་རལ་གྱི་ནས་གང་ལྟར་བས་ད་ཅིག་ཝེསྟ་བེང་ནས་གང་ལྟར་འདྲ་མ་འདྲ་བྱས་སོང་། ཡང་མ་གང་ལྟར་ཕེབས་ནས་ཁོ་ཚོ་ད་ཅིག་ལམ་པ་གཏོར་བས་སོང་ད་གང་ལྟར་བས་ད་ཅིག་ཁང་པ་གཏོར་བས་འདྲ་མ་འདྲ་བྱས་རེད་བ། འོ་དེ་རེད་ལ་ཞིག་བྱས་ད་ད་མདང་དགོང་དུ་ད་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱས་ད་པེ་ལི་སི་ཐན་གྱི་གཞུང་དེ་ངོས་ནས་ཨ་ནི་ཨ་རི་ལ་ད་རེ་སྐུལ་ཞུ་ཡས་རེད། ད་གང་ལྟར་ཨ་རི་གི་ནས་ཡིན་གཅིག་ག་ཅིག་ད་ཨི་ཟི་རལ་གཞུང་ལ་གང་ལྟར་བས་ད་ཅིག་བཀའ་ཞིག་བཏང་དགོས་ཟེར་བ། ཡང་མ་ཨི་ཟི་རལ་གཞུང་དེ་གང་ལྟར་བས་ད་ཅིག་གང་ལྟར་བས་དེ་སྟངས་འཛིན་ཞིག་བྱེད་རོགས་བྱེད་རོགས། ཨ་ནི་གལ་སྲིད་ཨ་རི་ཡིས་ད་རུང་ཡང་དེ་ཚོ་ཐེབས་ཐེབས་བྱེད་བཅུག་བཞག་ན་ཨ་ནི་དེ་བས་དེ་རྩ་བ་ནས་འགྲིག་ས་མ་རེད་ལ། འདི་གང་ལྟར་ཁོ་རང་ཚོ་ད་རེ་སྐུལ་རོགས་གང་ལྟར་ཅིག་ཞུ་དུ་རོགས། ད་ཡིན་ན་དེ་རེ་སྐུལ་ཞུ་ནང་ད་ད་ཨ་རི་གི་ནས་ད་ལྟ་དེ་ཨི་ཟི་རལ་གཞུང་དང་ད་ལྟ་ནེ་ཐན་ཡ་ཧུ་ཅིག་སྟངས་འཛིན་བྱེད་ཐུབ་ཀྱི་མིན་དེ་ད་རུང་ད་ང་ཚོ་ད་དེ་སང་ཉིན་གནངས་ཉིན་བལྟས་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་ད་གང་ལྟར་ད་ལྟའི་ཆར་ད་དེ་ཨི་ཟི་རལ་གྱི་ནས་གང་ལྟར་ཕར་ད་དེ་གྷ་ཟ་འདྲ་བོ་དང་དེ་ཚོ་ཝེསྟ་བེང་ནང་བྱེད་སྟངས་ཚོ་གང་ལ་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་གང་ལྟར་མཐོ་རིམ་འགོ་ཁྲིད་ཁ་ཤས་ཡང་ད་བས་ད་ཅིག་སྐྱོན་བརྗོད་བྱེད་ཀྱི་ཡོད་ཟེར་བ། དེ་མ་གང་ལྟར་ཕེབས་ནས་གང་ལྟར་ད་ཅིག་མ་བལྟས་པའི་དེར་གང་ལྟར་བས་སྐད་ཆ་དེར་བཤད་ཡོད་དེ་རེད། ད་གནས་ཚུལ་ད་ལྟའི་ཆར་ཅིག་ཐོན་བསྡད་འདུག་བ། འོ་དེར་སོང་ད་གང་ལྟར་ད་ལྟའི་ཆར་ད་ཨི་ཟི་རལ་གྱི་བྱེད་སྟངས་དེ་ག་ལ་ད་ཅིག་འགྱུར་བ་ཞིག་བཏང་དགོས་ཀྱི་བཟོ་འདྲ་ཞིག་རེད་ཤག་རོ། ད་ཡིན་ན་བཏང་གི་ཡིན་མིན་དེ་དང་དུ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཅད་ནས་ང་ཚོ་ཁ་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་བཟོ་གི་ཡིན་སོང་། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།